ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་དགོས་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་18་ཕྱི་མ་དང་། ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་16་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་སིམ་ལ་དང་ཀུམ་རའོ་ས་དོན་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར་དང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བའི་མདུན་དུ་རྩིས་ཞིབ་སྤྱི་ཁྱབ་པ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་གསང་རྒྱའི་དམ་འབུལ་ཞུས་པའི་སྐོར། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་གི་མདུན་དུ་བདམས་ཐོན་སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས་ཀྱིས་སྐབས་17་པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་པའི་སྐོར། ནེ་དར་ལེནྜ་གྲོས་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་བའི་སྐོར་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་རེ་གནང་རྒྱུའི་མཛད་འཆར་ཡོད་པ་བཞིན། ཐེངས་འདིར་རྒྱ་གར་བྱང་ཕྱོགས་སིམ་ལ་བོད་མིའི་གཞིས་ཆགས་དང་ཀུམ་རའོ་ག་པ་བོད་མིའི་གཞིས་ཆགས། ས་དོན་ཁམས་ཀ་ཐོག་བོད་མིའི་གཞིས་ཆགས་བཅས་སུ་ཟླ་བ་འདིའི་ཚེས་16་ནས་དབུ་འཛུགས་ཀྱིས་25་བར་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་ཡིན་པ་རེད། མཛད་འཆར་འདིའི་ཆེད་དུ་དཔལ་ལྡན་སྲིད་སྐྱོང་མཆོག་ད་རིང་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གྱིས་སིམ་ལར་ཕེབས་འབྱོར་བྱུང་ཡོད་པ་རེད། ད་རིང་ཕྱི་ཚེས་16་རེས་གཟའ་ལྷག་པའི་ཉིན་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་ནང་དུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་གཙོས་པའི་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག་བཅས་ལྷན་འཛོམས་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་གསང་རྒྱའི་དམ་འབུལ་ཞུས་ཡོད་པ་རེད། བདག་ཞེས་བགྱི་བ། བདག་བཀྲ་ཤིས་སྟོབས་རྒྱལ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་འོས་ཐོན་བྱུང་བ་ལགས་ན། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་འོས་ཐོན་བྱུང་བ་ལགས་ན། ལས་ཁུར་ཞུ་སྒོ་དང་འབྲེལ་བའི། ལས་ཁུར་ཞུ་སྒོ་དང་འབྲེལ་བའི། གསང་བའི་དོན་གནད། གསང་བའི་དོན་གནད། ཤེས་རྟོགས་བྱུང་བ་རྣམས། ཤེས་རྟོགས་བྱུང་བ་རྣམས། བོད་དང་བོད་མིའི་ཁེ་ཕན་ཆེད། བོད་དང་བོད་མིའི་ཁེ་ཕན་ཆེད། གསལ་བསྒྲགས་བྱེད་དགོས། གསལ་བསྒྲགས་བྱེད་དགོས། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་། སུ་ལའང་། དངོས་ཤུགས་བརྒྱུད་གསུམ་ནས། དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ཕྱོགས་གསུམ་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ད་རིང་རེས་གཟའ་ལྷག་པའི་ཉིན་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ་བདམས་ཐོན་སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས་ཀྱིས་སྐབས་17་པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་བོད་མི་མང་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་གྲོས་ཚོགས་ཚོགས་དུས་དགུ་པའི་སྐབས་སུ་ཁྲིམས་ཞིབ་པ་གཞན་གཅིག་ཏུ་བདམས་ཐོན་བྱུང་རྗེས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་57་པའི་ནང་གསེས་གཉིས་པའི་དགོངས་དོན་ལྟར། ཕྱི་ལོ་2021་ལོའི་སྐབས་17་པའི་དབུས་གཙང་སྤྱི་འཐུས་དངོས་གཞིའི་འོས་བསྡུ་སྐབས་ཀྱི་སྒུག་ཐོའི་བང་རིམ་དང་པོ་བསམ་གཏན་ཆོས་སྒྲོན་ལགས་ཀྱིས་གྲོས་ཚོགས་ཚོགས་ཁང་ནང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ་སྐབས་17་པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་དང་འབྲེལ་དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། ཞེས་བགྱི་བ། བདག་བསམ་གཏན་ཆོས་སྒྲོན་ཞེས་བགྱི་བ། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། སྐབས་17་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། སྤྱི་འཐུས་སུ་འོས་འདེམས་བྱུང་བ་ལགས་ན། སྤྱི་འཐུས་སུ་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། ཡིད་ཆེས་བློ་གཏད་ཀྱི་ཐོག་ནས། ཡིད་ཆེས་བློ་གཏད་ཀྱི་ཐོག་ནས། སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག། སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུ། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུ། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དམ་འབུལ་གྱི་མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ཕེབས་བཞུགས་གནང་ཡོད་པ་རེད། ང་རང་སྐབས་16་གི་སྤྱི་འཐུས་ཀྱི་གོ་སྐབས་རག་ཡོད་རེད། མི་མང་གིས་གོ་སྐབས་གནང་རེད། འདི་ནང་བཞིན་ད་སྐབས་17་དེ་ལ་གོ་སྐབས་རག་ཡོད་རེད། ད་དམིགས་བསལ་གྱི་ཡང་བྱེད་བཞག་ཡ་འདྲ་ང་རྩ་བ་ཉིད་མེད་ཞུ་ཡ་ཡིན། ནམ་རྒྱུན་དུ་ང་རང་ལས་ཀ་ག་འདྲས་ཞིག་བྱེད་པ་ཡིན་ན་བོད་སྤྱི་པའི་དོན་དག་ལ་བསམ་པ་རྣམ་དག་ཐོག་ནས་ཞབས་ཞུ་གི་ཡོད། ཨ་ནི་སྤྱིར་བཏང་ང་ཚོ་བོད་པ་ནང་ལ་དཀའ་ངལ་ག་འདྲས་བྱུང་བ་ཡིན་ན་སོ་སོ་ངོས་ནས་གང་བྱེད་ཐུབ་ཐུབ་བྱེད་ཐུབ་པ་བྱེད་ཀྱི་ཡོད་ཞུ་ཡ་ཡིན། ནེ་ཐར་ལན་སི་གྲོས་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གྱི་ལོ་རྒྱུས་རང་བཞིན་ལྡན་པའི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། དེ་ཡང་ཁ་སང་སྤྱི་ཟླ་4པའི་ཚེས་15རེས་གཟའ་མིག་དམར་ཉིན་ནེ་ཐར་ལན་སི་གྲོས་ཚོགས་འོག་མ་ནས་དོན་ཚན་གསུམ་འཁོད་པའི་གྲོས་ཆོད་ཅིག་གཏན་འབེབས་གནང་བ་བརྒྱུད། ནེ་ཐར་ལན་སི་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསལ་སྟོན་གནང་འདུག། ནེ་ཐར་ལན་སི་གྲོས་ཚོགས་ཀྱིས་མང་མོས་སྒོ་ནས་གཏན་འབེབས་གནང་བའི་གྲོས་ཆོད་འདིའི་ནང་། རྒྱ་ནག་གཞུང་གིས་བོད་དང་ལྷོ་སོག་ཡུ་གུར་སོགས་ལ་དབྱེ་འབྱེད་དང་སུན་གཙེར། ཉེས་མེད་ཉེས་འགེལ་གྱི་བཙོན་འཇུག། སྲིད་གཞུང་གི་སློབ་གསོ་སྤེལ་བཞིན་ཡང་ནས་ཡང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་ནན་བརྗོད་དང་། ཡུ་རོབ་བོད་དོན་དམིགས་བསལ་སྐུ་ཚབ་ཅིག་བསྐོ་གཞག་ཡོང་བ་དང་། ཨ་རིའི་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ནང་ལྟར། ཡུ་རོབ་མཐུན་ཚོགས་ནས་ཀྱང་བོད་དོན་ཐོག་ལ་དེ་མཚུངས་ཀྱི་ཁྲིམས་ཡིག་གཏན་འབེབས་དགོས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྒོ་དང་འབྲེལ། རྒྱ་ནག་གཞུང་གིས་ཐེ་གཏོགས་བྱེད་ཆོག་གི་མེད་པ། ནེ་ཐར་ལན་གཞུང་ངོས་ནས་རྒྱལ་ཁབ་གཞན་དང་འབྲེལ་ལམ་ནམ་བྱུང་ལ་གསལ་པོ་བཟོ་དགོས་པའི་ཞབས་སྐུལ་གནང་འདུག། ནེ་ཐར་ལན་སི་གྲོས་ཚོགས་འཐུས་མི་ཡན་པེ་ཊོ་ནོ་ཐི་ལགས་དང་། གྲོས་ཚོགས་འཐུས་མི་ཨའི་ཛ་ཁ་ར་མན་ལགས། གྲོས་ཚོགས་འཐུས་མི་ཌག་བོག་སི་ཝིག་ལགས། གྲོས་ཚོགས་འཐུས་མི་ཨེ་རིག་ཝན་ཌར་བུག་ལགས། གྲོས་ཚོགས་འཐུས་མི་སི་ཊི་ཧྥན་ཝན་བྷར་ལེ་ལགས་སོགས་ནས་བསྣམས་ཕེབས་པའི་གྲོས་ཆོད་གྲོས་འཆར་དེའི་ཐོག་ལ། གྲོས་ཚོགས་འཐུས་མི་རྣམ་པས་ཚད་མཐོའི་མང་མོས་ཀྱི་སྒོ་ནས་གཏན་འབེབས་གནང་ཡོད་པ་རེད་འདུག། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྔ་ལོའི་སྤྱི་ཟླ་10པའི་ནང་ནེ་ཐར་ལན་སི་རྒྱལ་ཁབ་ཏུ་འཚམས་གཟིགས་སུ་ཕེབས་སྐབས། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་དང་གྲོས་ཚོགས་འཐུས་མི་རྣམ་པར་མཇལ་འཕྲད་ཀྱིས། བོད་ནང་གི་ཛ་དྲག་གནས་སྟངས་དང་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པའི་སྐོར་བཀའ་བསྡུར་གནང་རྒྱུ་བྱུང་བ་སོགས་ལ་བརྟེན་ནས། ནེ་ཐར་ལན་སི་གི་གྲོས་ཚོགས་འཐུས་མི་རྣམ་པས་ད་ཐེངས་ཀྱི་གྲོས་ཆོད་འདི་ཉིད་གཏན་འབེབས་གནང་ཡོད་པ་རེད་ལ། ད་ནང་བཞིན་Europe Stands with Tibet་ཞེས་ཡུ་རོབ་བོད་དང་མཉམ་དུ་ཡོད་ཅེས་པའི་འབོད་ཚིག་འོག་ནེ་ཐར་ལན་སི་གི་གྲོང་ཁྱེར་ཧེག་ནང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྐབས་སུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་ལགས་དང་། སྦ་ར་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་རྣམ་གཉིས་ནས་གྲོས་ཚོགས་འཐུས་མི་རྣམ་པར་ཞུ་གཏུག་གནང་བ་སོགས་ལས་བྱུང་ཡོད་པ་རེད། ཐེངས་འདིར་སྦ་ར་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ནེ་ཐར་ལན་སི་གི་གྲོས་ཚོགས་འཐུས་མི་རྣམ་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་འདིའི་བརྒྱུད། བོད་ནང་གི་བོད་མི་གཙོ་བོར་གྱུར་བའི་བཙན་བྱོལ་བོད་མི་རྣམས་ལ་རེ་བ་ཆེན་པོ་སྦྱིན་ཡོད་ལ། ནེ་ཐར་ལན་སི་ལྟ་བུའི་མང་གཙོའི་རྒྱལ་ཁབ་ཀྱི་རྒྱབ་སྐྱོར་ལ་བརྟེན་ནས། བོད་མིའི་ཞི་བའི་འཐབ་རྩོད་ཀྱི་ནུས་པ་སྲ་བརྟན་དུ་གཏོང་ཡོད་པ་གསུངས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།